ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ང་ཚོའི་ལས་རིམ་དེ་དམིགས་བསལ་གྱི་ལས་རིམ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་བལ་ཡུལ་ནོར་བཟང་དཔེ་ཁང་གི་སྦྱིན་བདག་གི་འོག་ལ། དེ་ནས་ནོར་བུ་གླིང་ཁ་གནས་གཞི་གི་སློབ་མ་ཡོངས་སྐྱིད་སྒྲོལ་མའི་ཨ་ནི་དཔེ་དེབ་གསར་པ་དབུ་འབྱེད་བྱས་རེད་ཤག་དེ་དང་འབྲེལ་བའི་ང་ཚོས་གནས་ཚུལ་ཁ་ཤས་རྒྱུས་ལོན་བྱས་ཡིན། ཨ་ནི་ཚང་མས་མུ་མཐུད་གཟིགས་རོགས་གནང་། དེ་ནས་ད་དོ་དགོང་གི་མཛད་སྒོ་འཚོགས་ས་འདི་རེད་ཤག་ཨོམ་ཨིན་ཊར་ནེ་ཤ་ནལ། དེ་ནས་མགྲོན་ཁང་འདི་ནང་འཚོགས་ཡ་རེད་ཤག་དེ་ནས་ང་ཚོ་འདི་ནང་གི་གནས་ཚུལ་ཁ་ཤས་ལ་རྒྱུས་ལོན་བྱས། ད་མགྲོན་ཁང་འདི་ཡིན་ན་མགྲོན་ཁང་དེ་ཚོ་རྫིག་པོ་རེད་ཤག་ད། འདི་རྡོ་རྗེ་གདན་གྱི་ཐག་ཉེ་ས་ལ་ཡོད་མཁན་ད་མགྲོན་ཁང་ཆེ་ཤོས་དང་རྫིག་ཤོས་འདྲ་པོ་ཅིག་རེད་ཤག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་དེ་རིང་ང་ཚོས་འདི་ནས་མཉམ་དུ་འཛོམས་ནས་ད་ག་རེ་བྱས་རེད་ཟེར་ན། ཡོན་ཏན་ཚོ་ཡང་བསྐྱར་སྒྲོལ་མ་གི་སྙན་ངག་གི་དེབ་དེ་ཨ་ནི་དབུ་འབྱེད་གནང་ཡ་དེ་འདྲ་རེད། དེ་ནས་ད་འདི་ངས་སྤྱིར་བཏང་གི་ཆ་ནས་ད་ངས་ལོ་གཉིས་ཙམ་ད་གསུམ་ཙམ་ད་དེ་འདྲའི་ཡན་ཡན་གྱི་ནང་ལ་ནས་ད་མོ་རང་གི་ངོ་དེབ་ཐོག་ལ་རྩོམ་བཀོད་བཞག་པ་དེ་ཚོ་ད་དོ་སྣང་འདྲ་བྱས་རྗེས་འདེད་བྱས་བསྡད་ཡོད། དེ་ནས་ད་དེ་དཔེ་ཡག་པོ་འདུག་བསམས་སོང་། ད་རྗེས་ལ་བལ་ཡུལ་ནས་ངའི་དཔེ་ཁང་དེ་འགོ་བཙུགས་དུས་ཙམ་པ་ལ་ད་རྗེས་མ་དེ་འདྲའི་གི་ག་རེ་ཟེར། བོད་ཡིག་ལ་དགའ་ཞེན་ཡོད་མཁན། བོད་ཡིག་གི་ཐོག་ནས་རྩོམ་འབྲི་མཁན། ཨ་ནི་ལོ་ཆུང་ཆུང་དེ་ཚོ་ལ་ཨ་ནི་སེམས་ཤུགས་སྤར་ཡག་གི་ཆེད་དུ་རོགས་པ་བྱེད་ཐུབ་ན། དེ་ནས་དེ་ཡག་པོ་འདུག་བསམས་སོང་། དེ་རྒྱུ་མཚན་ག་རེ་རེད་ལབ་ན། ད་ང་འདྲ་ཡིན་ན་ཆུང་ཆུང་སྐབས་དུས་ཐོག་དང་པོ་ལ་ད་ཅིག་སྙན་ངག་འདྲ་ཅིག་འབྲི་ཁ་བྱས་དུས་དེབ་དེ་འདྲའི་ཐོག་ལ་བཀོད། དེ་ནས་ཚགས་པར་དང་དེ་འདྲའི་གི་ཐོག་ལ་བཀོད་ར། དེ་བཀོད་ཚར་དུས་ཙམ་པ་ལ་ནི་ཚགས་པར་དེ་ཚོ་ད་སོ་སོའི་ལག་པར་རག་དུས་ཙམ་པ་ལ་ནི། མི་གཞན་དག་གི་རྩོམ་མ་ཀློག་ཅིག་སོ་སོའི་གི་རྩོམ་ཀློག་ནས་ནི་དགོང་དག་རྦད་ཁོ་རང་མཉམ་དུ་ཉལ། ཚགས་པར་དང་མཉམ་དུ་ཉལ། ཞོགས་པ་ཡར་ལངས་དུས་ཚགས་པར་ཚང་མ་ཧྲལ་དེ་ཡ་དེ་འདྲ་ཡ། ད་འཚོ་བ་དེ་འདྲ་མང་པོ་བྱུང་མྱོང་ཡོད། དེ་ནས་དེ་ནང་བཞིན་ད་ང་རང་གི་སྙན་ངག་གི་དེབ་ཐོག་དང་པོ་དེ་ཙམ་པ་ལ་ད་མི་ཚང་མས་གི་ད་ཡག་པོ་ཞུ་འདུག་ལབ་དུས་ཙམ་པ་ལ་ད་དངོས་གནས་སོ་སོ་ཅིག་ཡིན་ན་བསམ། དེ་ནས་ཤུགས་རྒྱག་ཡ་བརྗོད་ར། ཨ་ནི་དེབ་དེ་འདྲ་མང་པོ་ལྟ་ཀློག་བྱེད་ཡ་རྩོམ་འབྲི་ཡ། དེའི་གི་རྒྱུ་མཚན་དེ་ལ་བརྟེན་ནས་ད་ང་རང་གི་ད་ལམ་ཁ་དེ་ཉམས་མྱོང་ལ་བརྟེན་ནས་ནི། མོ་དང་དེ་ནས་མོ་འདྲ་བའི་དེ་འདྲའི་གི་ད་ལོ་ཆུང་ཆུང་ཨ་ནི་བཙན་བྱོལ་ནང་ལ་ནི་འཚར་ལོངས་བྱུང་འཇོག་གི་དེ་འདྲའི་བོད་ཡིག་གི་ཐོག་ལ་དངོས་གནས་དགའ་ཞེན་ཡོད་རྒན་འབའ་རྒན་ཤིང་ཚང་མཁྱེན་རབ་རྒྱ་མཚོ་ར། ད་ཁོང་གི་དེབ་ཕྱི་ནང་གཉིས་ཀ་བོད་ཕྱི་ནང་གཉིས་ཀ་ལ་དེབ་ཧ་ལས་པའི་མང་པོ་བྲིས་ཡོད་རེད། ཡག་པོ་བྲིས་ཡོད་རེད། དེ་ངས་ཁོང་ལ་རེ་བ་བརྒྱབ་ཀྱི་དེབ་འབྲི་རོགས་གྱིས་ལབ། ནམ་རྒྱུན་ཡིན་ན་ཁོ་རང་ལ་དུས་ཚོད་ཡོད་མ་རེད། ཨ་ནི་ད་དེ་ཡིན་ན་100%ཁོས་འབྲི་དགོས། ད་ཕྱི་ནང་གཉིས་ཀ་བྲིས་ཡོད་རེད། དེ་ནང་ཆ་བྲིས་དུས་ཙམ་ལ་མང་དྲགས་ཀྱི། ནང་ལོགས་ལ་ཡིག་ནོར་མང་པོ་ཞིག་ཆགས་ཡོང་། ད་དེ་རྗེས་ལ་ད་ང་རང་གི་དང་པོ་གང་ཐུབ་ཐུབ་ཅིག་ད་ལན་མར་ལེན་དགོས་ཡ་ཚང་མ་ལེན། དེ་ནས་ཡར་སྣོན་དགོས་ཡ་དེ་གལ་ཡོད་མ་རེད། མར་ལེན་དགོས་ཡ་ཚང་མ་མར་ལེན། སྤུ་གུ་དང་འབྲེལ་བ་མེད་འཇོག་འཇོག་ར། དེ་ཚོ་ཚང་མ་མར་ལེན་ནས་དེ་ནས་ཁོ་རང་གིས་བྲིས་པ་རེད། བྲིས་དུས་ཙམ་པ་ལ་ཨ་ནི་ཡང་ཁོས་ཡིག་ནོར་མཐོང་ནས་དགོང་དག་མཚན་གང་ཅིག་ཁོས་དེ་ཞུ་དག་བྱས་རེད། ཡང་བསྐྱར་མགོ་ནས་མཇུག་བར། དེ་ནས་མཚན་གང་བྲིས་ཨ་ནི་དེ་རྗེས་ལ་ད་ལྡི་ལི་ནས་པར་སྐྲུན་བྱས། དེ་རྗེས་ལ་ཡང་སྐྱིད་སྒྲོལ་མའི་ཨ་ནི་པཱ་ལགས་ཀྱི་དེ་ནས་ཡང་སྐྱིད་སྒྲོལ་མའི་དཔེ་དེབ་གཉིས་པ། ཨ་ནི་ལེན་པའི་མེ་ཏོག་དེ་ནས་དབུ་འབྱེད་བྱས་རེད་ཤག་ད་ཚང་མ་དང་མཉམ་དུ་པར་སྒྲོན་བཞིན་པ་རེད་ཤག་ད་ཚང་མས་མོ་ལ་རྟེན་འབྲེལ་ཞུ་ཡ་བྲེལ་བ་རེད་ཤག་ད་ཚང་མས་མོ་རང་ལ་རྟེན་འབྲེལ་ཞུ་བཞིན་པ་རེད་ཤག་ཨ་ནི་རྟེན་འབྲེལ་མཚོན་བྱེད་ཀྱི་དངུལ་དང་ཨ་ནི་དཔེ་དེབ་རིན་པོ་ཆེ་ཕེབས་ཤག་དེ་དང་མཉམ་དུ་སྐུ་པར་སྒྲོན་ཡ་རེད་ཤག་མོ་རང་དཔེ་དེབ་ཐོག་ལ་མཚན་རྟགས་སྐྱོན་བཞིན་པ་རེད་ཤག་པཱ་ལགས་དེ་ཞེ་དྲག་དགའ་དེ་ཤག་ ད་ཆོས་བརྙན་བཟོ་མཁན་དང་པར་རྒྱག་མཁན་མང་པོ་སླེབས་ཤག་གོང་ཕྲུག་བློ་བཟང་ལགས་རེད། ཁོ་རང་ཡང་ནམ་རྒྱུན་བོད་ཡིག་ཐོག་ཕྱག་ལས་གནང་མཁན་སྐད་གྲགས་ཆེན་པོ་ཅིག་རེད། ཁ་ཤས་རྔན་པ་ཆེན་པོ་དེ་འདྲ་ཁྱེར་བསྣམས་ཤག་ནས་རྩོམ་པ་པོ་མགར་རྡོ་ལགས་རེད། མགར་རྡོ་ལགས། ཁོང་རྩོམ་དཔེ་ཡག་པོ་ཡོད་རེད། ཁོང་ཡིག་སྒྱུར་བ་སྐད་གྲགས་ཆེན་པོ་ཅིག་རེད། སྤུ་གུ་ཆུང་ཆུང་གིས་ད་བོད་ཡིག་གི་རྩོམ་མང་པོ་བྲིས། ནས་དེབ་དབྱེ་འབྱེད་བྱས་དེ་འདྲ་བྱས་དུས་མི་ཚང་མ་དཔེ་དགའ་བོ་བྱུང་ཤག་ཆོས་བརྙན་བཟོ་མཁན་སྐད་གྲགས་ཆེན། གོང་ཕྲུག་ལགས་ཕེབས་སོང་། གོང་ཕྲུག་ལགས་ཡུ་ཊུབ་པ་སྐད་གྲགས་ཆེན་པོ་རེད་ད། ཁོང་ལ་རྗེས་འདེད་པ་མང་པོ་རེད་ད། ཁོང་གི་ཆོས་བརྙན་ལ་གཟིགས་མཁན་དཔེ་མང་པོ་ཡོད་རེད། ད་གཅིག་བོད་ཡིག་རྩོམ་འབྲི་མཁན་གཅིག་གཅིག་བོད་ཡིག་ཐོག་ལ་ཕྱག་ལས་གནང་མཁན་གཅིག་ཡག་པོ་ཞེ་དྲག་རེད་ཤག་ཁོང་རྣམ་པ་ཝཱ་ར་ཎ་སི་སློབ་མ་རེད་ཤག་ད་མཚན་རྟགས་སྐྱོན་བཞིན་པ་རེད་ཤག་ནས་འདྲ་པར་གཅིག་མཉམ་དུ་རྒྱབ་ཡ་རེད། ཁོང་ཡང་ནམ་རྒྱུན་རྩོམ་ཡག་པོ་བྲིས་གནང་མཁན་ཅིག་རེད། ད་དེ་རིང་སྦྱིན་བདག་དཔེ་དེབ་དང་མཛད་སྒོ་དང་ཚང་མའི་སྦྱིན་བདག་གཙོ་བོ། དེ་ནས་བལ་ཡུལ་ནོར་བཟང་དཔེ་ཁང་གི་སྦྱིན་བདག་ལི་ཐང་དབྱིག་གཉེན་ལགས་རེད་ཤག་ཚང་མས་དགའ་བསུ་གནང་སོང་། རྒན་སྤེན་པ་ལགས་ཕེབས་སོང་། དེ་ནི་ཁོང་རྣམས་ཀྱིས་རྩོམ་དཔེ་ཡག་པོ་བྲིས་གནང་མཁན་རེད། དགེ་བཤེས་ལྷ་རམས་པ་རེད། འདྲ་པར་གཅིག་མཉམ་དུ་རྒྱག་ཡ་རེད་ཤག་དེ་ནས་བཀྲ་ཤིས་བདེ་ལེགས། རྭ་སྒྲེང་རིག་གནས་ཁང་ངོས་ནས་ཁྱོད་རང་ལ་སྒོར་མོ་5000་ཡོད་དེ་ལ། ཨ་ལེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། མཚན་རྟགས་རྒྱག་ཡ་རེད་ད། ཁྱོད་རང་མཚན་རྟགས་དེ་ང་ལ་གལ་ཆེན་པོ་ཞེ་དྲག་ཡིན། ནས། དེ་རྗེས་ལ་ཁྱེད་ཕེབས་རོགས་གནང་། ཕ་རྒན། ཕ་རྒན་ལ་ཁ་བཏགས་ཅིག་ཕུལ་ཡིན། ཕེབས་དང་། ཁྱོད་རང་སྤུ་གུ་དཔེ་མི་སྲིད་པའི་སྐྱེད་སྲིང་ཡག་པོ་གནང་ཤག་ང་ཚོ་བཙན་བྱོལ་བོད་པ་ཚང་མའི་ངོས་ནས་མིག་དཔེ་ལྟ་དགོས་རེད་ཤག་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། འདི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དམིགས་བསལ་གྱི་ནོར་བཟང་ཚོང་ལམ་གྱི་བདག་པོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་ང་རང་གི་བུ་མོ་ད་བོད་ཡིག་ལ་ཅིག་བྲིས་ཡག་དང་དེ་འདྲས་ལ་དགའ་བ་ཡོད་པ་དེ་2020་ཙམ་ལས་བྱས་ནས་ཁོ་རང་གི་ལྷག་དཀར་ནམ་ཡིན་ལ་ཡང་རྩོམ་ཆུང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 ་འདྲ་བྲིས། དེ་འདྲས་ཀློག་ཡག་འགོ་བཙུགས་བྱས། ཤེས་རིག་ལས་ཁུངས་ལས་དེབ་གཅིག་དེབ་དང་པོ་དེ་པར་བརྒྱབ་པ་རེད། ཨ་ནི་ད་རིང་གཉིས་པ་དེ་ཨ་ནི་ཁོང་གིས་པར་སྐྲུན་གནང་བ་རེད། དེ་ཡིན་དུས་ངས་ཁོང་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དཔེ་ཆ་བཞག་ན་ཁོང་གིས་ད་ལྟའི་དེབ་དེ་པར་སྐྲུན་གནང་ཡ་ལ་ཡང་རྒྱབ་སྐྱོར་གནང་སྟེ། ད་ཡང་ང་ཚོ་གཅིག་གྲོགས་པོ་ངོ་ཤེས་པ་དེ་འདྲའི་ཡང་མ་རེད། ཡང་ཕ་ཡུལ་གཅིག་པ་ཡང་མ་རེད། སྤྱིར་བཏང་ཕར་ཚུར་ངས་ཁོང་ཐེངས་མ་གཉིས་གསུམ་ཐུག་མྱོང་འདུག་མ་གཏོགས་གཞན་ངོ་ཅིག་ཤེས་ཀྱི་མེད། ཡིན་ནའང་ཁོང་གིས་དཔལ་འབྱོར་ལ་ཡ་ད་ཅིག་ག་ཚོད་རེད། དཔལ་འབྱོར་ཆེན་པོ་བཏང་བྱས་དེབ་དེ་པར་སྐྲུན་གནང་ཡ་དེ་ཨ་ནི་རང་མི་རིགས་ཀྱི་སྐད་དང་ཨ་ནི་རང་མི་རིགས་ཀྱི་ཡི་གེ་ལ་ཡ་དངོས་གནས་ད་ག་ཚོད་རེད། དུང་བ་ཆེན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་བྱས་ནས་ངའི་བུ་མོའི་དེབ་དེ་ག་པར་རྒྱག་ལ་དུ་སྦྱིན་བདག་གནང་བ་རེད། ད་ང་རང་ཆ་བཞག་ན་དངོས་གནས་མི་འཇོན་ཐང་ཆེན་པོ་དེ་འདྲའི་མེད། སྤུ་གུ་ལ་ཡ་ཅིག་ག་ཚོད་རེད། སྤུ་གུས་ཅིག་བྲིས་པ་ཡིན་ན་དེ་ལ་པར་སྐྲུན་བྱེད་ཡག་གི་དཔལ་འབྱོར་གྱི་ཅིག་འཇོན་ཐང་ཡོད་རྒྱུ་ཡང་མེད། ཨ་ནི་ཡང་ཅིག་བོད་ཡིག་ཐོག་ལ་ཡང་ང་རང་མཁས་པ་འདྲ་ད་ཅིག་དེ་འདྲའི་ཡང་ག་གེ་མེད། ཡིན་ནའང་ཅིག་སྤུ་གུས་དེ་འདྲ་རབ་ཅིག་ལ་དགའ་བ་ཡོད་དུས་ང་རང་པ་ཕ་ཅིག་ཡིན་པའི་ངོས་ལས་གང་ཐུབ་ཅི་ཐུབ་ཀྱིས་ད་དེ་བྱེད་ཀྱི་ཡོད་རེད་བ། ཤུགས་རྒྱབ་ཀྱི་ཡོད། སྤྱིར་བཏང་མི་ཁོ་རང་གི་ཕ་ཕྱོགས་སྤུ་གུ་ཁོ་རང་གི་རྒྱུད་ལ་ཡ་དེ་ག་རེ་ཟེར་རེད། ཡར་རྒྱས་བཏང་ཡག་གི་སྤྲོ་བ་གང་ཡང་མེད་པ་ཡིན་ན། ཨ་ནི་ང་ཚོ་ཕ་མའི་ངོས་ལས་དེ་ག་ཙམ་ཅིག་གི་བྱེད་ཡག་འདུག་བསམ་བསམ་གི་ང་ལ་ཡ་ ག་སོ་རེད། གདེང་ཚོད་ར་ཆུང་བ་དེ་རེད། བུ་མོ་རྒན་པ་དེ་ཡིན་ན་སློབ་སྦྱོང་སྤྱི་བཏང་དཔེ་ཡག་པོ་ཡོད། དེ་ལས་ཡིན་ན་ཡང་བོད་ཡིག་ལ་ཡང་ད་ག་ཚོད་ཅིག་གི་ག་སོ་རེད། ད་ཁོ་སྤྲོ་བ་མེད་མགྱོགས་ར་རེད་ཤག་ཡང་བུ་མོ་རྒན་པ་དེ་ཆ་བཞག་ན། ཁོ་རང་ཡིན་ན་ཆུང་ཆུང་སྒང་ལས། ད་ང་ཚོ་ཕྱི་རྒྱལ་ལ་ནམ་ཡང་འགྲོ་རྒྱུ་ཡོད་མ་རེད། ད་ང་ཚོ་ཡིན་གཅིག་མིན་གཅིག་རྒྱ་གར་ལ་བསྡད་དགོས་རེད། རྒྱ་གར་ལ་བསྡད་ནས་ལས་མ་འོངས་པ་ང་བོད་པའི་ཨེམ་ཆི་བྱེད་ཡ་ཡིན། དེ་ཡིན་དུས་པཱ་པ་སྐུ་མཁྱེན་ཕྱི་རྒྱལ་ལ་མ་འགྲོ། ཡིན་གཅིག་མིན་གཅིག་རྡ་རམ་ས་ལ་རྒྱལ་རྒྱུ་ལ་བསྡད་དགོས་ཡོད་ཟེར། དེ་ཆུང་ཆུང་སྒང་ལས་ལབ་གི་རེད། ད་དུང་ལས་ད་ག་རང་ཅིག་ཚོར་བ་ཡོད་མགྱོགས་ར་རེད་ཤག་དེ་ཡིན་དུས་དེ་ང་རང་གི་ངོས་ལས་ཡིན་པའི་ད་ག་རང་ལ་ཡ་ཨ་ནི་འབད་བརྩོན་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་ཅིག་སྤུ་གུ་ལ་རྒྱབ་སྐྱོར་བྱེད་ཡ་ལ་ཡ་འབད་བརྩོན་རབ་དེ་ང་རང་གིས་འདུག་བྱས་བསྡད་ཡོད། ད་རིང་འདིའི་ཕན་ཁེ་དེ་གའི་ཚང་མ་དངོས་གནས་དྲང་གནས་ཅིག་ང་ལ་ཡ་དགའ་ནས་ཡོང་པ་དང་། ཡང་མིན་ན་ངའི་སྤུ་གུ་ལ་དགའ་ནས་ཡོང་རྒྱུ་འདྲ་ཅིག་མ་རེད། ད་དེ་གའི་ཚང་མ་བོད་མི་རིགས་ཀྱི་སྐད་དང་ཡི་གེ་ལ་ཡ་ཨ་ནི་ད་ག་རེ་ཟེར་དགོས་རེད། དགའ་བ་ཡོད་ནས་ཡོང་པ་རེད། ད་ངའི་སྤུ་གུས་བྲིས་བཞག་མགྱོགས་ཀྱི་དེབ་དེ་སྤྱི་ཚོགས་སྒང་ལ་ཞུབ་ཞུབ་གས་ཕན་ཐོགས་ཡོད་མགྱོགས་སུ་ད་གས་མ་རེད། དེ་ཡིན་ན་ཡང་ཅིག་སྤུ་གུ་ཁོ་རང་ཚོ་ལ་ཡ་བོད་ཡིག་ཡར་རྒྱས་བཏང་ས་གི་ལམ་ཁ་ཅིག་དང་། སྤུ་གུ་དེ་ལས་ཆུང་བ་ད་ག་རེ་ཟེར་དགོས་རེད། ཁོང་ཚོ་འདྲ་པོ་འདྲ་པོ་ཚོ་ལ་ཡ་མིག་དཔེ་སྟོན་ཡག་གི་ལམ་ཁ་ཅིག་ཏན་ཏན་ཆགས་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙང་དེ་ཕན་ཁེ་གཙོས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ལས་ཐུགས་རྗེ་ཆེ་ཞུ་ཡ་དང་། དམིགས་བསལ་གྱི་དེབ་ཀྱི་སྦྱིན་བདག་ལ་ཡ་སེམས་ཁོང་རུས་པའི་གཏིང་ལས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ངའི་སྤུ་གུས་རྩོམ་བྲིས་ཡོང་བའི་སྐབས་ལ་ཡ་ཁོ་རང་ཡིན་ན་ངས་ད་མིང་དེ་ཡག་པོ་ཤེས་མེད། ད་ཡིན་ན་ག་དུས་ན་མཆན་བྲིས་ཀྱི་རེད། དངོས་གནས་དྲང་གནས་འདི་འདྲ་རབ་བྲིས་དུས་སྤུ་གུས་གཟིགས་འདུག་བ། ཡག་པོ་ཁྱེད་རང་འདི་ཡག་པོ་འདུག་ཟེར་དུས་ཙང་སྤོབས་པ་རབ་བྱས་ནས་ཡང་སང་ཉིན་ཡང་བསྐྱར་བྲིས་ཡག་འདོད་པ་འདྲ་སླེབས་འདུག་དེ་དུས་མ་འོངས་པ་ལ་ཡ་དེ་འདྲ་གི་སེམས་ཤུགས་སྤར་བ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་། འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་འདི་ང་སྡིངས་ཆ་འདི་སྒང་ལ་ཡ་ད་དོན་ཚན་གསུམ་ཤེས་འདོད་བྱུང་སོང་། དང་པོ་དེ་ལ་ཨ་ནི་ད་ངའི་དེབ་འདི་ཨ་ནི་ད་པར་སྐྲུན་ཞུ་མཁན་ད་ནོར་བཟང་དཔེ་ཁང་ཁོང་རེད་ར། ཨ་ནི་ད་ཁོང་ཡིན་ནའི་ང་ཁོང་ལ་དམིགས་ད་སྔོན་མ་དེ་འདྲ་མཇལ་མྱོང་ཡང་མེད་ལ། ཨ་ནི་འདི་ད་འཆམ་པོ་ཡང་ཞེ་དྲག་མེད། ཡིན་ནའི་ལས་ཁོང་གིས་ད་འདི་འདྲའི་པར་སྐྲུན་འདི་འདྲའི་ཅིག་ཞུ་བ་དེ་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་ཁོ་རང་ཡིན་ནའི་ལས་ད་པར་སྐྲུན་ཞུ་ཡ་ཆེད་དུ་ནི་དཔལ་འབྱོར་གྱི་ཆ་ནས་ཨ་ནི་ག་རེ་ཟ། དཔལ་འབྱོར་གྱི་ཆ་ནས་ཨ་ནི་ཕངས་སེམས་ཅན་མེད་པ་ནི་ངས་ག་ཅིག་ད་བྲིས་དེབ་དེ་ཡང་པར་སྐྲུན་ཞུས་སོང་ར། ཨ་ནི་འོན་ཏེ་ལས་ཨ་ནི་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་ད་གཉིས་པ་དེ་ཡང་ང་ག་ཞུ་འདོད་བྱུང་ཟེར་ན། ད་ང་རང་ལ་ད་བོད་ཡིག་སྦྱང་ཡ་དང་དེ་འདྲའི་ཐོག་ལ་ཡང་ལམ་སྟོན་གནང་མཁན་དེ་ད་གཙོ་བོ་མིན་ན་ད་ཁ་ཤས་ཤིག་རང་ངོས་ནས་ང་ད་ལབ་འདོད་བྱུང་ཟེར་ར། དང་པོ་དེ་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ནི་རྒྱལ་བ་འབུམ་པ་གཙོས་པའི་ནི་ཁོང་རང་ཚོས་ནི་ང་ཚོ་ལ་བཀའ་སློབ་ག་ཚོད་གནང་ནས་ནི་བོད་ཡིག་སྦྱང་ཡ་དེ་གལ་ཆེན་པོ་རེད། གལ་སྲིད་བོད་ཡིག་མ་སྦྱང་བ་ཡིན་ན་ང་ཚོ་ག་ཅིག་ད་ཧ་ལ་ད་བོད་དེ་མེད་པ་ཆགས་གཅིག་པ་རེད། གལ་སྲིད་རྒྱལ་ཁབ་ཅིག་ག་ཅིག་ནི་སྐད་ཡིག་དེ་མེད་པ་ཆགས་ན་ནི་རྒྱལ་ཁབ་དེ་ཁོ་རང་མེད་པ་ཆགས་གཅིག་པ་རེད་ཟེར་ནས་མང་པོ་གསུང་གི་འདུག་ར། ཨ་ནི་འོ་བྱས་ནས་དེ་ལ་བརྟེན་ནས་ནི་ང་རང་སེམས་འགུལ་ཐེབས་པ་ད་ཅིག་ཨ་ནི་གཉིས་པ་དེ་ད་ང་རང་ད་ང་ཚོ་ནམ་རྒྱུན་ཕྲུ་གུ་གཅིག་ག་ཅིག་ད་དགེ་རྒན་དང་པོ་དེ་སུ་རེད་ལབ་ན་རང་ཉིད་ཀྱི་ཕ་མ་རེད་ར། ཨ་ནི་ད་ང་རང་ལ་ཆ་མཚོན་ན་ད་2020ནས་ནི་ད་བོད་ཡིག་ཐོག་ལ་ཏོག་ཙམ་དོ་སྣང་མང་ང་སྤྲད་འགོ་བཙུགས་ཡིན་ར། གང་ཡིན་ལབ་ན་ང་ཚོ་ད་ཏོག་དབྱིབས་ནད་ཡམས་ཁྱབ་བྱས་ནི་ང་ཚོ་ནང་ལ་དུས་ཚོད་སྟོང་པ་མང་པོ་རག་དུས་ཨ་ནི་པཱ་ལགས་མཉམ་དུ་ནི་ང་ཚོ་ང་དང་ངའི་གྲོགས་པོ་གཞན་པ་ཞུ་ང་གཉིས་མཉམ་དུ་གོ་བསྡུར་ལས་ཏེ་ཨ་ནི་རྩོམ་འདི་བརྩམས་པ་རེད་ར། ཨ་ནི་ང་གཉིས་མཉམ་དུ་འདི་འདུག་བྱས་ནས་བརྩམས་དུས་སྐབས་སུ་ད་བརྩམས་ད་ཨེ་འདྲས་ད་དང་པོ་ང་ཚོ་རྩོམ་ཡིག་བྲིས་སྟངས་དང་ནི་འདྲས་ད་དང་པོ་ཨེ་འདྲས་བསླབ་མཁན་ཅིག་ཡོད་ར། འོན་ཏེ་ད་སུ་ལབ་ན་ང་རང་གི་དྲིན་ཆེན་ཨ་ནི་པཱ་ལགས་ཡིན་ར། ཨ་ནི་ཁོ་ཡིན་ནའི་ལས་ཨ་ནི་ད་དུས་ཚོད་ང་ཚོ་གི་དུས་ཚོད་དེ་ཆུད་ཟོས་སུ་བཏང་རྒྱུ་མི་འདུག་དུས་ཚོད་ཡོད་རྒྱུ་དེ་བེད་སྤྱོད་ཡག་བཏང་ཟེར་ནས་ཨ་ནི་ང་ཚོ་ཉི་མ་རེ་རེ་ལ་ཆུ་ཚོད་1་གཅིག་ཨ་ནི་ང་ཚོ་འདི་སྦྱང་དགོས་རེད། བོད་ཡིག་སྦྱང་དགོས་རེད་ར། ཨ་ནི་ཁོང་གི་དོན་དག་ང་སྔོན་མ་ཚིགས་བཅད་བྲིས་སྟངས་དེ་ང་འཛིན་གྲྭ་ལྔ་པ་ནས་ཤེས་ཟེར་ར། དེའི་སྔོན་ལ་ང་ཚིགས་བཅད་ལབ་དེ་གང་ཡིན་མིན་དངོས་གནས་ཤེས་མེད། ཨ་ནི་འོ་དེ་དུས་སྐབས་སུ་པཱ་ལགས་ཀྱིས་ང་ལ་ཚིགས་བཅད་ག་འདྲས་བྲིས་སྟངས་ཡིན་མིན་དང་དེ་ཚོ་ཚང་མ་ནི་པཱ་ལགས་ཀྱིས་བསླབས་ཏེ་ང་ད་ཚིགས་བཅད་ལ་དབྱིངས་ཞུགས་བྱས་ནི་དེང་སང་ཉི་མ་རྟག་པར་ཚིགས་བཅད་བྲིས་ཡོད་ར། ཨ་ནི་འོ་དེ་ལ་པཱ་ལགས་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་མཐའ་མ་དེ་ལ་ནི་ད་ང་རང་ལ་ཆ་མཚོན་ན་ད། ང་རང་སྔོན་མ་སྔོན་འགྲོ་ནས་བྱས་ནས་ད་ལྟ་བར་དུ་བོད་ཡིག་དགེ་རྒན་ལྔ་ཞིག་འདུག་ར། ཁོ་རང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། སྔོན་མ་ང་སྔོན་འགྲོ་སྐབས་སུ་རྒན་བསམ་གཏན་ལགས་དང་རྒན་པ་སངས་ལགས་ཁོ་གཉིས་ཉེ་ག་ཅིག་ད་དགེ་རྒན་གཙོ་བོ་གཉིས་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་གཉིས་ཀྱིས་ང་ལ་སྔོན་མ་ཀ་ཁ་དང་རྨང་གཞི་དེ་ཚོ་བསླབ་མཁན་ཚང་མ་ཁོ་རང་གཉིས་རེད། ཨ་ནི་བྱས་ནས་འཛིན་གྲྭ་དང་པོ་ནས་བྱས་ནས་གསུམ་པ་བར་སྐབས་སུ་རྒན་ཆོས་མཚོ་ལགས་ང་ཉེ་ག་ཅིག་འཛིན་གྲྭ་ དང་པོ་ནས་གསུམ་པ་སྐབས་སུ་ཅིག་ནི་རྒན་ལགས། བོད་ཡིག་རྒན་ལགས་རེད། ཨ་ནི་ཁོ་རང་ཡིན་ནའི་ལས་ང་རང་བརྡ་སྤྲོད་བསླབ་པ་ཡིན་ནའི་རེད། ག་ཡིན་ནའི་ནི་འོ་འདི་བསླབ་དགོས་རེད་ར། ཨ་ནི་འཛིན་གྲྭ་བཞི་པ་ནས་བྱས་ནས་ལྔ་པ་བར་དུ་ང་ཚོའི་དགེ་རྒན་རྒན་སྒྲོན་ལགས། ཁོ་རང་ཡིན་ནའི་ང་ལ་ད་རྩོམ་རིག་ཐོག་དང་ཨ་ནི་འོ་འདི་འདྲའི་ཐོག་ལ་ཡ་ཨ་ནི་ད་ཡར་རྒྱས་བཏང་ན་ནི་འགྲིག་ང་ལ་ཏོག་ཙམ་ཡོད་ར། འཛིན་གྲྭ་བཞི་པ་ནས་ལྔ་པ་བར་དུ། ད་ལྟ་འཛིན་གྲྭ་དྲུག་པ་ནས་ད་ལྟ་བར་དུ་ནི་ངའི་དགེ་རྒན་རྒན་བློ་ཚེ་ལགས་ཡིན། ཁོ་རང་ཡིན་ནའི་ལས་ནི་ང་ལ་རྩོམ་བྲིས་སྟངས་དང་དག་ཆ་དེ་འདྲའི་སྐོར་ལ་ཡ་མང་པོ་བསླབ་ཀྱི་རེད། ཨ་ནི་མཐའ་མ་དེ་ལ་ནི་ང་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟ་ངས་ད་ཚིགས་བཅད་དང་རྩོམ་ག་རེ་བླུགས་ནའི་ལས་ཨ་ནི་མཆན་བྲིས་མཁན་ཁོ་རང་ཚོ་ཡིན་ནའི་ད་ངའི་དགེ་རྒན་གཅིག་དང་བརྩི་གི་ཡོད་ར། གང་ཡིན་ན་ཁོ་རང་ཚོ་ཡིན་ན་ནི་ད་ང་རང་གི་ད་ནོར་འཁྲུལ་ག་རེ་ཡོད་མེད་འོ་འདི་ག་རེ་ཟེར་ད་ནོར་བཅོས་བྱས་ནས་ང་ལ་འགྲེལ་བཤད་ཀྱི་ད་དེ་ཚིག་དག་ཆ་དེ་འདྲས་མ་རེད། དེ་འདྲས་རེད་ལབ་བྱས། ང་རང་ཡིན་ནའི་ལས་ནི་རྗེས་མ་ནས་ད་ཚིག་ག་རེ་ནོར་བ་དེ་ཨ་ནི་ཀུན་བསམ་བློ་ཡག་པོ་བཏང་བྱས། ཨོ་ད་འདི་ཡིན་ས་རེད་ལབ་ནས་ཨ་ནི་ང་རང་ད་རྒྱུན་ནས་མང་ང་བྱས་འདོད་པ་ལས་དང་ཨ་ནི་སྐབས་རེ་སྐབས་རེ་ནི་དེ་ངོ་དེབ་ནང་ལོགས་ལ་དེ་འདྲས་བླུགས་དུས་སྐབས་སུ་མི་ཁ་ཤས་ཀྱིས་ནི་ང་ལ་ཡག་པོ་བྲིས་འདུག་ཟེར་དུས་ང་རང་ལ་ད་སྤོབས་པ་ཞིག་སྐྱེས་བྱས་ནི་ང་རང་མགོ་ནས་ཡག་ག་བྲིས་འདོད་ཞིག་སྐྱེས་འདུག་ར། ཨ་ནི་དེང་སང་ཡིན་ན་ང་ད་ལྟ་ཚིགས་བཅད་བཞི་རྐང་ཙམ་བྲིས་ཡོད་རེད་ལ། སྔོན་མ་དང་པོ་འགོ་བཙུགས་དུས་སྐབས་སུ་ངས་ཚིགས་བཅད་ཚིག་རྐང་གཅིག་བྲིས་ཡོད་རེད། ཨ་ནི་ཚིགས་བཅད་དེ་ཤོ་ལོ་ཀ་གཅིག་བྲིས་དུས་སྐབས་སུ་ཨ་ནི་ལོ་རྗེས་མ་དེ་ལ་ཤོ་ལོ་ཀ་གཉིས། ལོ་རྗེས་མ་དེ་ལ་ཤོ་ལོ་ཀ་གསུམ། ཨ་ནི་ད་ལོ་དེ་ལ་ཤོ་ལོ་ཀ་ད་ལྔ་པ་ཡིན་ན་ལྔ་པ་དེ་ལ་སླེབས་བསྡད་ཡོད་རེད། ལགས་སོ། ཐུགས་རྗེ་གནང་། མཐའ་མ་དེ་ལ་ཨ་ནི་ང་ག་རེ་ཞུ་འདོད་བྱུང་ཟེར་ན་ད་ནོར་བཟང་དཔེ་ཁང་ལ་ཁོ་ད་ང་ལ་དྲིན་ཆེན་པོ་ཡིན་ཙང་དེ་རིང་ཨ་ནི་རྔན་པ་ཆུང་ཆུང་ཞིག་ཡོད། ཨ་ནི་འོ་དེ་དགོས་ཀྱི། ང་ལ། ནོར་བཟང་དཔེ་ཁང་ལ་རྔན་པ་རག་སོང་ཅེས། བོད་ནས་ཡར་སླེབས་མཁན་གྱི་མི་དེ་ང་རང་ཚོའི་མི་ཉུང་རུ་ཉུང་རུ་འགྲོ་གི་རེད། རྒྱ་གར་ནང་ལོགས་ནས་ཕར་འགྲོ་མཁན་དེ་མང་རུ་མང་རུ་འགྲོ་གི་རེད། དེ་ནས་ཕར་འགྲོ་ནས་སྤུ་གུ་སྐྱེ་མཁན་དེ་ཚོ་ཡང་ཨ་ནི་སྐད་དང་ཡི་གེ་གི་ཐོག་ལ་ད་དཔེ་མ་སྲིད་མ་འོངས་པ་གཅིག་བྱས་ན་ང་ཚོ་དཀའ་ངལ་འཕྲད་མ་སྲིད་པ་མ་རེད། གཅིག་ཆགས་སོང་། གཉིས་པ་དེ་ད་ང་ཚོ་སློབ་གྲྭ་མང་པོ་ཅིག་རིམ་པས་བཞིན་དུ་དོན་དངོས་ཀྱི་ཐོག་ནས་ད་མི་ཉུང་རུ་ཆགས་ཀྱི་ག་རེ་ཟེར་སྒོ་རྒྱག་དགོས་ཁེལ་གྱི་ཡོད་རེད། དེ་ནས་དགོན་པ་ནང་ལ་ཡང་གྲྭ་པ་ཉུང་རུ་འགྲོ་ཡོད་རེད། དེ་འདྲའི་ཅིག་གི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ང་རང་ཚོའི་མི་ཐོག་བརྗོད་ར་དེའི་ནང་ལོགས་ལ་ཨ་ནི་ཏིས་ད་ང་ཚོ་འདིའི་ནང་ལོགས་ལ་ཡོད་འཇོག་གི་ལོ་ཆུང་ཆུང་ཁ་ཤས་ཅིག་ཡག་པོ་བཟོ་མ་ཐུབ་པ་ཡིན་ན་ཨ་ནི་རྗེས་མ་100%ཐམ་པ་ང་ཚོས་ཕྱི་ལོགས་ནས་ཡི་གེ་དེ་བསླབ་དགོས་ཁེལ་གྱི་རེད། ད་ཕྱི་རྒྱལ་ལ་དགེ་རྒན་བསྟེན་དགོས། ང་ཚོའི་གི་ད་ང་ཚོའི་མི་རབས་རྗེས་མ་དང་དེའི་རྗེས་མ་དེ་ཚོ་ཕལ་ཆེར་ངས་བསམ་ན་ད་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་བསམ་གྱི་འདུག་ང་བསམ་བློ་གཏོང་ས་གནད་འགག་གཙོ་བོ་གཅིག་དེ་ཡིན། དྲང་པོ་བཤད་ན། ཨ་ནི་སྤྱིར་བཏང་ཚོང་ཁང་བཙུགས་དགོས་ཡ་དེ་ད་ཁོ་ཚོང་རང་གི་ཆེད་དུ་རེད། ད་ཨང་ཀི་དང་པོ་ཚོང་གི་ཆེད་དུ་རེད། གཉིས་པ་ནི་ད་ང་ཚོ་མ་བསམ་བློ་བཏང་ད་དེ་ཚོ་ཚང་མ་ངས་སྐད་ཆ་མང་པོ་མི་བཤད། ད་ག་ཟེ་སྔ་མ་ནས་བཤད་ཚར་ཡིན། ཨ་ནི་ཁྱེད་རྣམ་པ་ཚོ་ཚང་མ་འདི་ལ་རྒྱབ་སྐྱོར་ག་རེ་ཟེར་གནང་བ་ཕན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་བཤད་ཡིན། ཨ་ནི་ང་ཚོ་མཉམ་དུ་ཨ་ནི་པར་ཅིག་བརྒྱབ། ཨ་ནི་དེབ་དེ་ཚོ་གནམ་ལ་ཡར་བཀྱགས་ནས་ཡོད། ཨ་ནི་པར་ཚ་བོ་ཅིག་བརྒྱབ་དེ་ང་ཚོ་ལོག་འགྲོ་ཡ་ཡིན། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལྷག་དཀར་བཟང་། ཨ་ནི་ཚོགས་མི་དབྱངས་ཅན་སྒྲོལ་མ་ལ་རྟེན་འབྲེལ་ཞུ་ཡ་རེད་ཤག་དབྱངས་ཅན་སྒྲོལ་མ་ལ་རྟེན་འབྲེལ་ཞུ། དཔེ་ཡག་པོ། ད་མཛད་སྒོ་ཚར་སོང་། མཛད་སྒོ་ལེགས་པར་གྲུབ་སོང་།